རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཉེ་ཆར་བོད་ཀྱི་ཆབ་སྲིད་འཕེལ་རིམ་སྐོར་ལ་ཞིབ་འཇུག་བྱེད་པའི་དཔེ་དེབ་གསར་བ་ཞིག་ཐོན་ཡོད་པ་དང་། རྔ་བ་རྨེ་རུ་མའི་ཁྱིམ་ཚང་གཅིག་གི་མི་ཐོག་གསུམ་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་དཀའ་སྡུག་སོགས་ཀྱི་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ལྟ་ཐོག་མ་དེ་བོད་འཕྲོ་ཅན་ལོ་རྒྱུས་ཞེས་པའི་དཔེ་དེབ་གསར་པ་ཞིག་ཐོན་ཡོད་པ་དང་། དཔེ་དེབ་དེ་དུས་རབས་20པའི་ལོ་རབས་40པ་དང་50པའི་ནང་ལ་རྒྱ་གར་དང་ཨ་རི། དབྱིན་ཇི་དང་རྒྱ་ནག་བཅས་ཀྱི་རྙོག་འཛིང་ཆེ་བའི་འབྲེལ་བའི་དཀྱིལ་དུ་བོད་ཀྱི་ཆབ་སྲིད་འཕེལ་རིམ་ལ་ཞིབ་འཇུག་བྱེད་པའི་དཔེ་དེབ་གསར་པ་ཞིག་ཡིན་པས། ང་ཚོའི་སྤྱི་ཁྱབ་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་རྩོམ་པ་པོ་བཅར་འདྲི་ཞུས་པ་དེ་གསན་རོགས་གནང་། Thank you very much. དེ་རིང་འདིར་ཕེབས་པར་ཐུགས་རྗེ་ཆེ། ང་འདིར་ཕེབས་གནང་བར་ཐུགས་རྗེ་ཆེ་གནང་། Your book, Tibet and ཁྱེད་རང་གི་དཔེ་དེབ་བོད་འཕྲོ་ཅན་ལོ་རྒྱུས་ཞེས་པའི་དེབ་དེ་ངས་མཐོང་བའི་དཔེ་དེབ་ཀྱི་གྲས་ནས་ཤེས་ཡོན་ཅན་དང་སྲིད་གཞུང་གཉིས་ཀས་བསྐྱར་ཞིབ་ཞིབ་ཚགས་བྱས་པའི་དཔེ་དེབ་ཉུང་ཤས་ཤིག་ཡོད་པའི་དེའི་གྲས་ཤིག་རེད། ཁྱེད་རང་གི་དཔེ་དེབ་དེའི་བརྗོད་བྱ་མདོར་བསྡུས་ཤིག་གསུངས་དང་། Can you tell us briefly the theme of the book? The book looks at two different Tibets, and in one dimension we look at དེབ་འདིས་བོད་མི་འདྲ་བ་གཉིས་ལ་ལྟ་གི་རེད། ངོས་གཅིག་ནས་ལྟ་དུས་ལྷ་ས་ལ་གཡོ་ལས་མེད་པའི་གཞུང་ཆུང་ཆུང་ཅིག་གིས་རང་བཙན་དོན་ལ་ཨ་མི་རི་ཀ་དང་རྒྱ་གར། དབྱིན་ཇི་སོགས་ལ་རོགས་རམ་བཙལ་བ་དང་། And then looks to Britain for help, but instead they encounter this perfect storm. འོན་ཀྱང་སྐབས་དེ་དུས་ཨ་རི་ནི་སོ་སོ་རང་དཀའ་ངལ་ནང་ལྷུང་བ་ཅིག་རྒྱལ་ནང་དང་ཕྱི་སྲིད་གང་ཐད་ནས་དཀའ་ངལ་ནང་ལྷུང་བྱས། དམར་ཤོག་དང་འཐབ་འཛིང་ནང་ཡོད་པ་ཅིག་ཡོད་པ་དང་། They were fighting communism, and then they looked to the Lhasa government looked to ལྷ་སའི་གཞུང་དེས་རྒྱ་གར་ལ་ལྟ་དུས་དེ་གར་ནེ་རུ་སྲིད་དབང་དུ་འཁོད་ཚར་ཙམ་དང་། ནེ་རུ་ནི་རང་གི་བདེ་འཇགས་ཀྱི་དོན་ལ་རྒྱ་མིས་ག་རེ་བྱེད་ཀྱི་ཡོད་པ་ལ་དོ་སྣང་ཆེ་བ་བྱེད་དགོས་པ་ངོས་འཛིན་མཁན། སོ་སོ་རང་དམག་འཐབ་ནང་ཚུད་འདོད་མི་བྱེད་མཁན་ཅིག་ཡོད་པ་དང་། དེ་ནས་དབྱིན་ཇི་ནི་དཔལ་འབྱོར་གྱི་དཀའ་ངལ་ཧ་ཅང་འཕྲད་པ་བཅས་ཐུག་ནས་བོད་དེ་རླུང་འཚུབ་ཧྲིལ་པོ་གཅིག་གི་ནང་ལ་ཚུད་པ་ཅིག་ལ་ལྟ་གི་རེད། Tibetans found and really did encountered a perfect storm, and that's the one dimension that we look at in the book. And in the other dimension, ཡང་དེབ་འདིའི་ནང་ལ་ངོས་གཞན་གཅིག་ནས་ལྟ་དུས་ལྷ་སྒྲུང་ལྟར་གྱི་བོད་དེ་ལ་བལྟས་ནས་ཚང་མའི་འཆར་སྣང་ཡོད་པའི་བོད་རྒྱལ་ཁབ་ལ་ལྟ་གི་རེད། སྦས་ལུང་ཤང་གྲི་ལ་དང་ལྷ་སྒྲུང་ལྟར་གྱི་བོད་ཀྱི་སྐོར་དེ་ཡིས་དེང་གི་བོད་ལ་ཁྱད་པར་ག་རེ་བཟོས་འདུག་གས། བོད་ལ་མཐོང་ཚུལ་དེ་ད་དུང་ཡིན་ནའི་ཤུགས་ཆེན་པོ་ཡོད་དུས། དེ་འདྲའི་བོད་ཀྱི་ཞི་བའི་སྟོབས་ཤུགས་ལ་ང་ཚོས་ངོས་འཛིན་ཞུས་པ་དེ་ཡིས་རྒྱ་ནག་ལ་ཡིན་ནའི་གནོན་ཤུགས་ཇི་ལྟར་སྤྲད་ཀྱི་ཡོད་པ་སོགས་ལ་ལྟ་གི་རེད། What we believe is that this is Tibet's soft power. I see. ཨ་ལས། ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཤིག་དང་ཁྱེད་རང་གི་རྩོམ་སྒྲིག་ལས་རོགས་དང་ཁྱོ་ག་སི་ཊེ་ཕན་ཧར་བར་ཀྱི་ལོ་རྒྱུས་ཐུང་ཙམ་གསུངས་དང་། རྣམ་པ་ཚོས་ག་རེ་བྱས་ནས་དེབ་འདི་བྲིས་པ་ཡིན། My co-author is Stefan Halper, and in the late 90s, we were invited by the Chinese government to China, and we asked for ངའི་དེབ་བྲིས་རོགས་སི་ཊི་ཕན་ཧར་བར་རེད། 1990འི་སྨད་ལ་རྒྱ་ནག་གཞུང་གིས་ང་གཉིས་རྒྱ་ནག་ལ་བོས་དུས། བོད་དུ་འགྲོ་ཆོག་པའི་ཆོག་མཆན་ཞུས་པས། ལྷ་ས་དང་ཉིང་ཁྲིའི་གཡས་གཡོན་ལ་གཟའ་འཁོར་གཅིག་དང་ཕྱེད་ཀ་ཙམ་གྱི་རིང་ལ་འགྲོ་ཆོག་པའི་ཆོག་མཆན་སྤྲད་བྱུང་། It was the 90s, so there was a bit more freedom, but of course we had two minders with us. སྐབས་དེ་དུས་90གོ་གྲངས་ཡིན་པས་རང་དབང་ཏོག་ཙམ་འདུག་སྟེ་ང་ཚོ་ལ་ལྟ་མཁན་གཉིས་འདུག་དེ་དུས་ལྷ་ས་ལ་མགྲོན་ཁང་གཅིག་མ་གཏོགས་མི་འདུག་དེ་ནི་ལྷ་ས་ཧོ་ལི་ཌེ་ཨིན་ཡིན་པ་དང་དེ་རུ་ང་ཚོ་བཞག་བྱུང་། སྒོའི་ཕྱི་ལོགས་དེ་ལྟ་མཁན་འདུག་དེས་མགྲོན་ཁང་ནང་དུ་བསྡད་དགོས་པ་དང་ལྷ་ས་ལྟ་བར་འགྲོ་འདོད་ཡོད་ན་ང་ཚོས་ཁྱེད་ཚོ་དང་མཉམ་དུ་འགྲོ་ཆོག་ཞེས་ཟེར་གྱི་འདུག་འོན་ཀྱང་ཞོགས་པའི་ཆུ་ཚོད་5པ་ཙམ་ལ་ང་ཚོས་མགྲོན་ཁང་ནས་སག་སྟེ་ཐོན་སྐབས་སྲུང་མཁན་དེ་གཉིས་གཉིད་ཁུག་བསྡད་འདུག་ང་ཚོ་ཇོ་ཁང་སྐུ་མདུན་སླེབས་དུས། Jokhang Temple, just the beauty. དེ་འདྲའི་མཛེས་སྡུག་ཅིག་མཇལ་བྱུང་། ཁ་ཁུ་སིམ་པོ་དེའི་ནང་ཞོགས་ཉི་ཤར་དུས་གངས་རི་རྣམས་མཇལ་བྱུང་། དེ་འདྲའི་མཛེས་སྡུག་ཅིག་གིས་ང་ཚོ་ནི་དགའ་ཚོར་མྱོས། འོན་ཀྱང་དུས་མཚུངས་དེ་འདྲའི་ཁོར་ཡུག་དེའི་ནང་དགེ་འདུན་པ་རྣམས་ཀྱིས་གསང་སྟབས་ངང་ནས་ང་ཚོར་ཡིག་ཆུང་གནང་ནས་རོགས་པ་སྐུལ་མ་གནང་གི། ང་ཚོར་བཀའ་མོལ་གནང་ན་འགྲིག་མིན་བཀའ་འདྲི་གནང་པ་སོགས་བྱུང་སོང་། རྒྱ་ནག་གིས་བོད་མིའི་རིག་གཞུང་འཆར་གཞི་གོ་རིམ་ལྡན་པའི་འོག་རྩ་གཏོར་བཏང་གི་ཡོད་པ་དེ་དུས་ང་ཚོར་ཤེས་རྟོགས་ཡོད། དེའི་རྗེས་ལ་ཨ་མི་རི་ཀ་ཚུར་སླེབས་པའི་རྗེས་ང་ཚོས་དེའི་སྐོར་རྩོམ་སྒྲིག་སྤེལ་རྒྱུ་འགོ་བཙུགས་པ་ཡིན། རྗེས་སུ་ངའི་བཟའ་ཟླས་དགེ་རྒན་གནང་ས་ཁེམ་བྷྲིཇ་ལ་ང་ཚོ་སླེབས་དུས་བོད་ཀྱི་གནད་དོན་ཐད་ལ་རབ་འབྱམས་པ་དང་བུ་རམས་པའི་སློབ་སྦྱོང་འགོ་བཙུགས་ནས་དེབ་དེ་མཇུག་བསྐྱལ་བ་ཡིན། My husband teaches, and I began a master's and then later a PhD in the area of Tibetan studies and have just followed through now with this book. ཨ་ལས། དེ་འདྲ་ཡིན་པ་རེད། ང་ཚོས་སྐད་ཆ་གཅིག་བསྐྱར་དུ་ཅུང་ཙམ་གླེང་ན། ད་ཅི་ཁྱེད་རང་གིས་བོད་དུ་གཏམ་རྒྱུད་ལྟ་བུ་ཞིག་གིས་བཏུམས་འདུག་གཏམ་རྒྱུད་ཁག་ཅིག་དུས་རབས་མང་པོའི་གོང་ནས་བྱུང་འདུག་ཟེར་སོང་། ང་ཚོ་དེའི་དཔེ་མཚོན་རེ་ཟུང་ཞིག་གསུངས་དང་། We start in the book with the 5th century with the idea of Herodotus talking about ཡིན་དང་ཡིན། དེབ་འདི་དུས་རབས་ལྔ་པ་ནས་འགོ་བཙུགས་ཏེ་གྷི་རིག་གི་མཁས་དབང་ཧེ་རོ་དོ་ཏིས་ཀྱིས་གསེར་བརྐོ་འདོན་བྱེད་མཁན་འབུ་གྲོག་མའི་སྐོར་ནས་འགོ་བཙུགས་ཀྱི་ཡོད། དུས་རབས་རྗེས་མའི་ནང་ལ་གསེར་བརྐོ་འདོན་བྱེད་མཁན་གྱི་གྲོ་མ་དེ་ཚོ་སླར་ཡང་ཐོན་ཡོང་གི་རེད། དེ་ནས་དུས་རབས་12པའི་ནང་ལ་སླེབས་དུས་ཡེ་ཤུའི་ཆོས་ལུགས་སྤེལ་མཁན་གྱི་བོད་དུ་རི་པགས་ཀྱི་སོ་ལས་རིང་བའི་སོ་ཡོད་པའི་བུད་མེད་འཕྲད་པའི་སྐོར་དང་། ཆང་དང་ཁ་ཟས་འདོད་ཡོན་ལོངས་སྤྱོད་རིན་མེད་འབོལ་འབོལ་ལྷུག་ལྷུག་ཡོད་པའི་སྐོར་བཤད་པ་སོགས་ཀྱི་རྟོག་སྒྲུང་དེ་དག་ཅིག་གི་རྗེས་ལ་ལོ་རབས་བརྒྱ་ཕྲག་17པའི་ནང་དབྱིན་ཇི་ཐོན་ཡོང་གི་རེད། 1904ལོ་ལ་དབྱིན་ཇིའི་མདའ་དཔོན་ཡང་ཧས་བན་གྱིས་ལྷ་ས་འཛམ་གླིང་ལ་སྒོ་ཕྱེ་བའི་དུས་ཚོད་ནས་བོད་ཀྱི་མཐོང་སྣང་ཐོན་པ་ཚོ་དབྱིན་ཇིའི་བཟོ་སྐྲུན་བྱུང་གི་རེད། དེ་ནི་མཐར་འཛམ་བུ་གླིང་གི་ས་བཀྲའི་ནང་སྟོང་ཆ་ཡོད་ས་དེ་རེད། ས་སྟོང་པ་དེ་བོད་རེད། ས་སྟོང་པ་དེ་ལྷ་ས་རེད། དེ་བཀང་མཁན་ཡོང་གི་རེད། སླར་ཡང་བདེ་སྐྱིད་ལ་རོལ་བའི་མི་དང་འཆར་སྣང་དེ་རྟོག་སྒྲུང་ལྟ་བུའི་སྣང་བརྙན་ཅིག་ཁྱབ་ཡོང་གི་རེད། དེ་ནས་1933གྱི་ལོ་ལ་དབྱིན་ཇིའི་བརྩམས་སྒྲུང་རྩོམ་མཁན་ཇེམ་སི་ཧིལ་ཊོན་གྱིས་Lost Horizon་ཟེར་བའི་བརླག་སོང་བའི་གནམ་སའི་འདྲེས་མཚམས་ཞེས་པའི་དེབ་དེ་བྲིས་དུས་འཛམ་གླིང་ལ་བོད་ཀྱི་སྐོར་ཤེས་རྟོགས་བྱུང་གི་རེད། And then the rest of the world really sees, really knows about Tibet. And how do you think all of these myths and accumulative ཁྱེད་རང་གིས་བལྟས་ན་གཏམ་རྒྱུད་དེ་ཚོ་ཚང་མ་འདས་པའི་དུས་རབས་མང་པོའི་རིང་ལ་རིམ་གསོག་བྱས་པ་དེས་དབྱིན་ཇི་བོད་ལ་མ་སླེབས་བར་དུ་འཛམ་གླིང་སྤྱི་ཡོངས་ཀྱི་དུས་རབས་20པའི་ནང་ལ་བོད་དེ་དངོས་ཡོད་ཀྱི་རྒྱལ་ཁབ་ཅིག་དང་ས་ཆ་ཞིག་ཡིན་པའི་ལྟ་སྟངས་ལ་ཤུགས་རྐྱེན་གང་འདྲ་ཞིག་ཐེབས་འདུག། Well, I think that initially the myth part of this has been ཐོག་མ་ཡིན་ན་ལྷ་སྒྲུང་ལྟར་གྱི་ཆ་ཤས་འདི་གས་བོད་ལ་གནོད་སྐྱེལ་གྱི་བསམ་བྱུང་། གང་ཡིན་ཟེར་ན་བོད་ཀྱི་སྐོར་སྐད་ཆ་བཤད་མ་ཐག་རྟོག་སྒྲུང་དེ་ཚོའི་སྐོར། སྦས་ཡུལ་ཤང་ཀྲི་ལ་གི་སྐོར་སོགས་བྲིས་རྗེས་ཇེམ་སི་ཧིལ་ཊོན་གྱིས་བྲིས་པ་ལྟར་གྱི་མི་ལོ་མི་རྒས་སའི་གི་ས་ཆ་རྫོགས་ལྡན་གྱི་ཞིང་ཁམས་དེ་ལྟར་ཡོད་དམ། ལོ་རྒས་ཡ་མེད་པར་དེབ་སོགས་ཀློག་རྗེས་བསྡད་ས་རྟག་ཏུ་བདེ་སྐྱིད་ལ་རོལ་སའི་དག་ཞིང་ཅིག་ཡོད་པ་དེ་འདྲ་མི་ཚོས་ཡིད་ཆེས་བྱེད་འདོད་བྱེད་ཀྱི་ཡོད་དུས། དངོས་འབྲེལ་གྱི་བོད་ཀྱི་འཕེལ་རྒྱས་ལ་སྐྱོན་བྱེད་ཀྱི་མེད་འགྲོ་ཚོར་སྣང་བྱུང་། Happy, you're gonna read books. So in a way, ཡིན་ནའི་འདི་ནས་ང་ཚོ་ཐར་བཞིན་པ་རེད། ད་དུང་དངོས་འབྲེལ་ལ་ལྷ་སྒྲུང་ལྟར་གྱི་འཆར་སྣང་དེ་བོད་ཀྱི་སྟོབས་ཤུགས་ལ་གྱུར་འདུག། བོད་ལ་བཟང་སྤྱོད་ཀྱི་སྟོབས་ཤུགས་ལ་གྱུར་འདུག། Washington Post་དང་New York Times་སོགས་གསར་འགྱུར་ནང་བོད་ཀྱི་སྐོར་ཅིག་ག་དུས་ཐོན་ནའི་དྲི་མའི་སྐྱོན་གྱི་སྒང་ལ་རེད། གང་ཡིན་ཟེར་ན་རྒྱ་མིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་བོད་མིའི་སྟེང་བཙན་གནོན་བཏང་པའི་གནས་ཚུལ་ཐོན་གྱི་རེད། ཞུས་ཙང་དེ་ལྟར་བྱུང་བ་བོད་མིའི་ཞི་བའི་སྟོབས་ཤུགས་དེ་རེད། ལྷ་སྒྲུང་ལྟར་གྱི་ཁྱད་ཆོས་དེ། བོད་མི་ཚོས་དེ་གནད་ལ་སྨིན་པའི་ངང་བེད་སྤྱོད་བཏང་ཆོག་པ་འདུག། On the Tibetans. And so this is their soft power, this myth, and they can use it effectively in the world. Interesting. To get a little bit into the meat of your book, if I may. Right in the middle of World War II, ཁྱེད་རང་གི་དཔེ་དེབ་ཀྱི་བརྗོད་བྱ་སྙིང་པོ་དེ་ཁྱུག་ཙམ་གླེང་ན། འཛམ་གླིང་དམག་ཆེན་གཉིས་པའི་དཀྱིལ་དེ་སྲིད་འཛིན་རུ་སི་ཝེལ་གྱིས་ལྷ་སར་སྐུ་ཚབ་གཉིས་བཏང་བ་རེད། ཁོང་ཚོས་གོང་ས་ཏཱ་ལའི་བླ་མ་མཆོག་ལ་ཕྱག་རྟགས་དང་འཚམས་འཕྲིན་སོགས་ཕུལ་འདུག། བོད་གཞུང་གིས་སྐབས་དེར་ཨ་རི་དང་བོད་ཀྱི་འབྲེལ་བ་འགོ་ཚུགས་པ་ཡིན་སྲིད་པའི་ངོས་འཛིན་བྱས་པ་འདྲ། ཡིན་ནའང་དེ་འདྲ་ཡིན་ས་མ་རེད། ཁྱེད་རང་གིས་བལྟས་ན་དེ་ག་རེ་བྱས་ནས་མ་བྱུང་བ་རེད། Relations with the US, this was not to be. Why do you think that was? First of all, so the period you're talking about is 1942. The Burma Road had been closed. ད་ཁྱེད་རང་1942སྐབས་ཀྱི་སྐོར་བཀའ་མོལ་གནང་གི་ཡོད་རེད། འབར་མའི་ལམ་ཁ་སྒོ་བརྒྱབ་ཚར་རེད། ཟོག་སོགས་ནང་དུ་བཏང་ང་ལ་ཨ་མི་རི་ཀས་བགྲོད་ལམ་གཞན་ཅིག་བཙལ་བའི་སྐབས་རེད། དེ་དུས་ཨ་མི་རི་ཀའི་གསང་བའི་ལས་ཁང་གི་ལས་བྱེད་གཉིས་ཏེ་བྷྲུག་ཌོ་ལན་དང་ཨེ་ལི་ཡ་ཊོལ་སི་ཊོའི་བོད་ནང་དུ་བཏང་བ་རེད། མཐར་ཁོ་གཉིས་ལ་ནང་དུ་ཡོང་ཆོག་པའི་ཆོག་མཆན་ཐོབ་ཀྱི་རེད། དེ་ནི་ང་ཚོས་གཞུང་འབྲེལ་ལ་བོད་ནང་དུ་སྦས་སྐུང་འོག་གི་དཔུང་འཇུག་རྒོལ་རྡུང་དང་པོ་ཆགས་ཀྱི་རེད། 1942ནང་འགོ་བཙུགས་རྗེས་ཨ་མི་རི་ཀའི་གཞུང་ནང་ལ་བོད་དེ་རང་བཙན་ཡིན་མིན་དང་ཡང་ན། Was sovereign or whether there was a suzerainty, whether, you know, they were under control of China, even རྒྱ་ནག་གི་སྟངས་འཛིན་མིང་ཙམ་གྱི་དབང་སྒྱུར་འོག་སོགས་ཡོད་མིན་གྱི་བསམ་ཚུལ་ཡོད་པ་རེད། 1911ནས་བོད་མི་ཚོས་སོ་སོའི་ནང་སྲིད་ཀྱི་གནད་དོན་འཛིན་སྐྱོང་བྱས་ཏེ་ཡོད་ཀྱང་། མི་དེ་གཉིས་མཉམ་དུ་ཨ་རིའི་སྲིད་འཛིན་རོ་ཛི་ཝེལ་གྱིས་ཕྱག་རྟགས་ཕུལ་བའི་སྐབས། ཏཱ་ལའི་བླ་མ་མཆོག་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ལ་སྙན་ཞུ་བསྒྲོན་ནས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་ནང་ལ་སྙན་ཞུ་མ་བསྒྲོན་པ་གསལ་པོ་བཟོས་པ་རེད། And making very clear that he did not address the Dalai Lama as a leader of the Tibetan nation. དེ་བོད་ཀྱི་གནས་བབ་སྐོར་ལ་རྩོད་པ་འགོ་བཙུགས་པའི་དུས་ཚོད་རེད། འབྲེལ་ལམ་དེ་ཡིས་ཨ་རི་དང་བོད་ཀྱི་བར་ལ་དོན་དངོས་ཀྱི་འབྲེལ་ལམ་གང་ཡང་འགོ་མ་བཙུགས་ཀྱང་། ཨ་རི་བ་ཚོ་ལ་བོད་མི་དང་བོད་མིའི་རིག་གཞུང་དགའ་བསུ་ཅན་གྱི་རང་བཞིན་སོགས་ཀྱི་བག་ཆགས་ལེགས་པོ་བྱུང་ཡོད་པ་རེད། The Americans were able to get a good feel for the Tibetan people. དེ་ནི་ངའི་བསམ་ཚུལ་ལ་ཨ་རིའི་ཆབ་སྲིད་འཛིན་སྐྱོང་ཚོགས་པ་རྗེས་མ་སྟེ་སྲིད་འཛིན་ཁྲུ་མན་གྱི་སྐབས་ལ་བོད་ཀྱི་ཐོག་གི་སྲིད་བྱུས་ལ་ལེགས་པར་དངོས་སུ་ལྟ་བའི་དུས་ལ་ཁྱད་པར་ཡག་པོ་བཟོས་ཡོད་རེད་བསམ་གི། Began to look at Tibet policy. I see. Interesting. Following World War II, with the Soviet ཨ་ལས་དེ་འདྲ་ཡིན་པ་རེད། འཛམ་གླིང་དམག་ཆེན་གཉིས་པའི་གཞུག་ལ་ཨུ་རུ་སུ་རྒྱ་སྐྱེད་སོང་བ་དང་། ཨུ་རུ་སུའི་ཤུགས་རྐྱེན་རྒྱ་ཆེ་སོང་བའི་ཞོར་དུ་དམར་ཤོག་ལམ་ལུགས་ཀྱང་དར་ཁྱབ་སོང་བ་རེད། རྒྱ་ནག་གི་ནང་འཁྲུག་སྐབས་སུའང་དམར་ཤོག་ལ་སྟོབས་ཤུགས་རྒྱས་འདུག་ཨ་མི་རི་ཁས་རྒྱ་ནག་གི་ནང་འཁྲུག་སྐབས་སུ་གོ་མིན་ཏང་ལ་རྒྱབ་སྐྱོར་བྱས་པ་རེད། དེ་དུས་བོད་ཀྱི་བདག་དབང་ལ་ངོས་འཛིན་ཐོབ་ཐབས་བྱེད་ཀྱི་ཡོད་པ་དེ་ཨ་མི་རི་ཀ་སྤྱི་དང་། ལྷག་པར་དུ་རྒྱལ་ས་ཝ་ཤིང་ཏོན་ལ་འགོག་རྐྱེན་རྒྱག་མཁན་ཤོག་ཁག་ཅིག་ཐོན་འདུག་སྐབས་དེར་རྒྱལ་ས་ཝ་ཤིང་ཏོན་དུ་བོད་ལ་འགོག་རྐྱེན་རྒྱག་མཁན་གྱི་སྟོབས་ཤུགས་གང་གང་ཡོད་པ་དང་། སྒུལ་ཤུགས་དེ་ཚོ་གང་འདྲ་འདུག Fabulously interesting period. So let's begin in 1948, July. The ཧ་ཅང་ཡིད་དབང་འཕྲོག་པའི་དུས་ཚོད་དེ། 1948་ཀྱི་སྤྱི་ཟླ་7་པ་ནས་འགོ་བཙུགས་ན། བོད་མི་ཚོས་སྐུ་ཚབ་འཐུས་མི་ཚོགས་ཆུང་དང་པོ་བཏང་གི་རེད། ཚོང་པའི་ཚོགས་ཆུང་ཅིག་བོད་པའི་དངུལ་ལོར་ལ་རྒྱབ་སྐྱོར་བཙལ་བ་དང་དུས་མཚུངས་ཁོང་ཚོས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་སྟོན་ཐབས་བྱེད་ཀྱི་རེད། But what happened was, of course, the nationalists, the KMT, were in power, Chiang Kai-shek. འོན་ཀྱང་དེ་དུས་ནི་གོ་མིན་ཏང་སླེབས་པའི་དུས་ཚོད་རེད། ཁོང་ཚོའི་འགོ་ཁྲིད་ཅང་ཁ་ཤེག་གིས་དེང་གི་དམར་ཤོག་ལྟར་བོད་རྒྱ་ནག་གི་མངའ་ཁོངས་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་ནི་དཀའ་ངལ་ཆེན་པོ་དེ་རེད། The nationalists here, the China Lobby, which were a group of businessmen and འདི་ག་ཨ་མི་རི་ཀའི་ནང་དུ་གྲོས་ཚོགས་སར་ཞུ་གཏུག་བྱེད་མཁན་ཚོང་པ་སོགས་འབྱོར་ལྡན་པས་གྲུབ་པའི་གོ་མིན་ཏང་གི་ཚོགས་ཁག་དང་། དེ་ནས་ཚགས་ཤོག་སོགས་ཀློག་པ་པོ་ཡི་བཞི་ཆ་གཅིག་ཟིན་མཁན་གྱི་ཚགས་ཤོག་Times Life དང་Fortune གྱི་འགོ་ཁྲིད་ཧན་རི་ལུས་སོགས་ཚང་མས་ཅང་ཁ་ཤེག་ལ་རྒྱབ་སྐྱོར་བྱས་ནས། Difficult. ཨ་མི་རི་ཀ་ལ་དེའི་ཁ་གཏད་ལ་འགྲོ་རྒྱུ་ཁག་པོ་བཟོས་ཡོད་པ་རེད། དེ་ནས་དམར་ཤོག་ལ་འཇིགས་སྣང་ལངས། ཁ་གཏད་ལ་གོ་མིན་ཏང་ལ་རྒྱབ་སྐྱོར་ལས་འགུལ་བྱུང་། དམར་ཤོག་དང་འབྲེལ་བ་ལ་ཁ་བྲལ་ཉེས་འཛུགས་སོགས་ཀྱི་དུས་ཚོད་གྲོས་ཚོགས་འཐུས་མི་མེ་ཁ་ཐི་གི་དུས་རབས་དེ་སླེབས་པ་དང་། བོད་དེ་རང་བཙན་རྒྱལ་ཁབ་ཡིན་པ་སུ་གང་གིས་ངོས་འཛིན་རོགས་བྱེད་མཁན་མེད་པ་རེད། We had a legal advisor in the State Department looking over all ང་ཚོའི་ཕྱི་སྲིད་ལྷན་ཁང་ནང་དུ་ཡིག་ཆ་གལ་ཆེན་ཚང་མ་ལ་ལྟ་མཁན་ཁྲིམས་ཀྱི་སློབ་སྟོན་པ་ཅིག་ཡོད་པ་ཁོང་གིས། བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་འདོད་ཚུལ་བཞག་རྒྱུ་སོགས་སྲིད་པ་ཞིག་བྱུང་བ་གསུངས་ཡོད་པ་རེད། འོན་ཀྱང་དམར་ཤོག་ལ་འཇིགས་སྐྲག་གི་ཤུགས་རྐྱེན་ཆེ་བ་དང་རྒྱ་མིའི་ཞུ་གཏུག་ཚོགས་ཁག་སོགས་ཀྱི་ཤུགས་རྐྱེན་ཁྱབ་ཚར་ཡོད་པ་རེད། ཁོང་ཚོའི་སྒུལ་ཤུགས་དེའི་ཁྲོད་དུ་ནུས་པ་ག་རེ་ཐོན་འདུག Yeah, this was the Catholic Church that fed into this idea of supporting Chiang Kai-shek, because this was all against communism. You know, this idea of godless communism. དེ་ནི་དམར་ཤོག་གིས་འཇིག་རྟེན་བྱེད་པོ་དཀོན་མཆོག་ཁས་མི་ལེན་མཁན་གྱི་གནས་ཚུལ་ཡོད་པ་ལ་ཡེ་ཤུའི་ཁ་ཐོ་ལིག་ཆོས་སྡེས་ཁ་གཏད་སླད་ལ་ཅང་ཁ་ཤེག་ལ་རྒྱབ་སྐྱོར་བྱེད་རྒྱུའི་བསམ་ཚུལ་གྱི་ཤུགས་རྐྱེན་རེད། ཁ་ཐོ་ལིག་དང་ཇིའུ་ཡ་ཧུ་དཱ་བ་ལ་སོགས་ཙམ་མ་རེད། དེ་ནི་དུས་དེ་སྐབས་ཆོས་ལུགས་ཐད་ནས་བྱུང་བའི་བྱུང་བ་ཅིག་རེད། འོན་ཀྱང་1949་ལོར་ཅང་ཁ་ཤེག་བྲོས་པ་རེད། དམར་ཤོག་རྒྱལ་བ་རེད། You know, the communists took over. And I like to think ངའི་བསམ་ཚུལ་ལ་1948་ཀྱི་ལོ་མཇུག་ནས་ཀོ་རི་ཡའི་དམག་གི་དུས་ཚོད་དེའི་བར་ཨ་རིས་བོད་མིའི་སླད་ཏོག་ཙམ་མང་ང་བྱེད་ཐུབ་ཡོད་པ་བརྩི་གི་ཡོད། འོན་ཀྱང་སྲིད་འཛིན་ཁྲུ་མན་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཌིན་ཨ་ཆི་སན་གཉིས་ནི་དཀའ་ངལ་མང་པོའི་ནང་ཐིམ་སྟེ་ཡོད་པ་རེད། དགོངས་པ་གཅིག་བཞེས་དང་། དེ་དུས་1950་ཕྱི་ཟླ་2་པའི་ཚེས་14་ཉིན་རྒྱ་ནག་གི་དམར་ཤོག་ཚོགས་པ་དང་ཨུ་རུ་སུའི་བར་གྲོས་མཐུན་ཅིག་བཞག་པ་རེད། ཨ་རི་བ་ཚོ་ལ་དམར་ཤོག་ཐོག་བློ་འཚབ་ཧ་ཅང་ཆེན་པོ་ཡོད་རེད། སོང་ཙང་བོད་ཀྱི་གནད་དོན་འོག་འོག་ལ་བསྐྱུར་བ་ལྟ་བུ་བྱུང་བ་རེད། Treaty. The Americans were very, very concerned about communism and འོན་ཀྱང་1950་ཕྱི་ཟླ་3་པ་4་པའི་ནང་ཕྱི་སྲིད་དྲུང་ཆེ་ཌིན་ཨ་ཆི་སན་གྱིས་གལ་ཏེ་བོད་མིས་དམར་ཤོག་ལ་འགོག་རྒོལ་བྱས་ན། ཁོ་རང་ཚོ་རང་གི་ཚིག་སྦྱོར་བེད་སྤྱོད་བྱས་ནས་ཞུས་ན། བོད་མིས་དམར་ཤོག་ལ་འགོག་རྒོལ་བྱས་ན། ཁུ་སིམ་ངང་བོད་པའི་དམག་གི་སྟོབས་ཤུགས་སྤེལ་རྒྱུའི་ཐག་གཅོད་གནང་བ་རེད། Strengthen, those were the words, quietly strengthen the Tibetan military state. དེ་ནས་ཀོ་རི་ཡའི་དམག་བྱུང་། ཀོ་རི་ཡའི་དམག་གི་རྗེས་ལ་1950་ཕྱི་ཟླ་6་པའི་ནང་རྒྱ་གར་ལ་ཡོད་པའི་ཨ་རིའི་གཞུང་ཚབ་དང་གྲོས་མོལ་གནང་པའི་སྐབས། ཕྱི་སྲིད་དྲུང་ཆེ་ཌིན་ཨ་ཆི་སན་གྱིས་བོད་མི་ལ་དངོས་སུ་རོགས་རམ་གནང་ཐབས་གནང་བ་དང་། གལ་ཏེ་བོད་མིས་འགོག་རྒོལ་བྱས་ན་ཨ་རིས་དྲག་པོ་ཡིན་རུང་རོགས་རམ་གང་རུང་གནང་ཐུབ་པ་ཡོད་རེད། Began talks with their ambassador in India, which was Ambassador Henderson, about really trying to help the Tibetans. All of this was swirling around the diplomatic relations. ཨ་ལས། འདི་ཚོ་ཚང་མ་ཨ་རི་དང་རྒྱ་གར་གྱི་འབྲེལ་བ་དང་བཀའ་མོལ། རྒྱ་ནག་ནང་ཁུལ་གྱི་འགྱུར་ལྡོག་བཅས་ལ་འབྲེལ་བ་འདུག་ད་དུང་དབྱིན་ཇི་ཡང་ཡོད་པ་རེད། Britain. Now, Britain is one of the few great powers, let's say. དེ་དུས་དབྱིན་ཇིས་བོད་ལ་འབྲེལ་བ་དམ་ཟབ་ཡོད་པའི་སྟོབས་ཆེན་རྒྱལ་ཁབ་འགའ་ཞིག་ཡོད་པ་དེ་དག་གི་གྲས་ཤིག་རེད། 1914་ལོར་བཞག་པའི་སིམ་ལའི་ཆིངས་ཡིག་ལ་བལྟས་ན། དུས་ད་ལྟ་བར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་གར་གཉིས་ལ་ས་མཚམས་ཀྱི་འབྲེལ་བ་མི་འདུག The border between the People's Republic of China and India. But there's an absence in your book on ཡིན་ནའང་ཁྱེད་རང་གི་དཔེ་དེབ་ནང་ལ་བོད་དོན་ཆེད་དུ་དབྱིན་ཇིའི་མདུན་ལ་ཐོན་པའམ། ཡང་ན་དམར་ཤོག་ལམ་ལུགས་ཁྱབ་གདལ་ལ་བཀག་འགོག་བྱས་པ་བྲིས་མི་འདུག་དེ་ག་རེ་བྱས་ནས་རེད། Or also as a step against the spread of communism. Why is that, do you think? In one word, the British were broke. I mean, but we'll unpack that. ཚིག་གཅིག་ནང་ལ་ཞུས་ན་དབྱིན་ཇི་དངུལ་མེད་པ་ཆགས་ཡོད་རེད། དེ་དུས་དབྱིན་ཇི་དུས་ཚོད་ཁག་པོ་ཅིག་ནང་ཡོད་རེད། 1947་ལོ་ལ་ཐོབ་ཐང་དང་དབང་ཚད་ཡོངས་རྒྱ་གར་ལ་སྤྲད་ཟིན་པ་དང་། ད་ལྟ་ང་ཚོས་གཅིག་གི་སྐོར་སྐད་ཆ་བཤད་མེད་པ་ནི་གནས་ཚུལ་འདི་ཚོའི་ནང་འགག་གནད་ཆགས་པ་རྒྱ་གར་གྱི་སྲིད་བློན་ནེ་རུ་རེད། དབྱིན་ཇི་ནི་ས་ཆ་གཞན་དུ་རང་གི་ཁེ་ཕན་ལ་ལྟ་འགོ་ཚུགས་ཏེ་སོ་སོའི་རྒྱལ་ནང་ལ་ཡིན་ནའི་བལྟས་བྱས་རྨང་གཞིའི་འཛུགས་སྐྲུན་ལས་དོན་སོགས་ལ་བལྟས་པ་སོགས་ཀྱི་ངང་ཡོད་དུས། Infrastructure. And so when this idea of Tibet, you know, should we help the Tibetans, they really felt that now India could take the lead and བོད་མི་ལ་རོགས་རམ་བྱེད་མིན་ཐད་ལ་རྒྱ་གར་གྱིས་འགན་ལེན་གྱི་རེད་བསམ་ཡོད་རེད། ནེ་རུས་དབྱིན་ཇི་ལ་དབྱིན་ཇིས་ཐེ་ཇུས་མི་དགོས་པ་དང་བོད་ནི་རྒྱ་གར་གྱི་དཀའ་ངལ་ཡིན་པས་རྒྱ་གར་གྱིས་ལྟ་རྒྱུ་སོགས་བརྗོད་དུས་དབྱིན་ཇིས་དགའ་པོའི་ངང་འགྲིག་ག་བཞག་ཡོད་རེད། Or we are going to deal with it, and Whitehall was very happy to sort of say, okay, that's fine. Having said all that, འོན་ཀྱང་དེ་ལྟར་བཤད་ཚར་བའི་རྗེས་ལ་ཡིན་ནའི་རྒྱ་གར་གྱིས་དབྱིན་ཇི་ལ་མཁོ་སྤྲོད་བྱས་པའི་གནས་ཚུལ་རྣམས་དབྱིན་ཇིས་ཨ་རི་ལ་རྩིས་སྤྲད་ཡོད་རེད། དེབ་འདིའི་ནང་དེ་ཚོའི་སྐོར་གྱི་གསང་བ་ཆེ་ཤོས་ཀྱི་ཡིག་ཆ་རྒྱ་གར་དང་འབྲེལ་བའི་གནད་དོན་ལ་ལྟ་གི་རེད། Is really through their contacts in India that the Americans received all, you know, where all top secret type of information. To follow up on that, both the United States and, as you said, Britain had essentially divested their དེ་ལ་མུ་མཐུད་ནས་བཤད་ན་ཨ་མི་རི་ཁ་དང་དབྱིན་ཇི་གཉིས་ཀ་ཁྱེད་རང་གིས་བཤད་པ་ལྟར་དབྱིན་ཇི་ལ་བོད་དོན་གྱི་འགན་འཁྲི་ཡོད་པ་ཚང་མ་གསར་དུ་རང་བཙན་ཐོབ་པའི་རྒྱ་གར་ལ་རྩིས་སྤྲོད་བྱས་འདུག་ཨ་མི་རི་ཁའི་ས་ཁམས་ཆགས་སྟངས་ཀྱི་ཆ་ནས་རྒྱ་གར་གྱིས་བོད་དོན་ལ་འགན་འཁྲི་ལེན་པའི་འགོ་གཅིག་ཁྲིད་ཐུབ་པའི་རེ་བ་བརྒྱབ་འདུག་ཡིན་ནའང་ནེ་རུས་དེ་འདྲ་བྱས་མི་འདུག་སྲིད་བློན་ནེ་རུས་བོད་དོན་མཉམ་འབྲེལ་རྒྱལ་ཚོགས་སུ་གླེང་མི་འདུག་ལ། རྒྱ་ནག་དང་ཨ་མི་རི་ཁ་འབྲེལ་བ་འཛིན་པའི་སྐབས་སུའང་བོད་དོན་གླེང་མི་འདུག་ཁྱེད་རང་གིས་བལྟས་ན་དེ་ག་རེ་བྱས་ནས་རེད། With China and the United States. Why do you think that is? So many facets to this issue, and some of them were personal with the Indian Prime Minister. འདིའི་ཐད་ལ་ངོས་མང་པོ་ཡོད་རེད། འགའ་ཤས་ནི་རྒྱ་གར་གྱི་སྲིད་བློན་དོ་བདག་གི་གནས་ཚུལ་ཆགས་ཡོད། དེ་ནས་གལ་ཆེ་བ་གཅིག་ནི་ནེ་རུས་སྲིད་བློན་ལ་འཁོད་པ་དང་ཁོ་རང་གི་ཆབ་སྲིད་བར་གནས་ལ་གནས་རྒྱུ་བརྗོད་པ་གང་ཞིག་ལོ་རབས་50འི་དཀྱིལ་ལ་ཕྱོགས་སྒྲིལ་མེད་པའི་སྲིད་བྱུས་ཞེས་འབོད་སྲོལ་ཆགས་པ་དེ་རེད། We know that as non-alignment. And so when he was not going to take a broad, encompassing stand on really anything. He དེ་wanted ལྟར་གྱི་ནེ་རུས་གནས་ཚུལ་གང་གི་སྒང་ཡིན་ནའི་ལངས་ཕྱོགས་ཆེན་པོ་ལེན་རྒྱུ་མེད་པ་བྱས་པ་དང་དེ་ཨ་མི་རི་ཀ་ལ་དཀའ་ངལ་ཆེན་པོ་ཅིག་ཆགས་པ་རེད། ལྷག་པར་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་ཇོན་ཧྥོ་སི་ཊར་ཌ་ལཱས་ལྟ་བུ་དམར་ཤོག་ལ་ཁ་གཏད་ཤུགས་ཆེ་བྱེད་མཁན་གྱིས་ནེ་རུའི་བྱེད་ཕྱོགས་དེ་རྟོགས་མ་ཐུབ་པར་ཁོང་གི་གསུང་བཤད་ཅིག་གི་ནང་། One of his speeches, he said, neutralism or non-alignment, this is immoral. I mean, they just, you know, they could not understand why. བར་གནས་སམ་ཕྱོགས་སྒྲིལ་མི་བྱེད་པ་ཟེར་རྒྱུ་མི་ཆོས་དང་མི་མཐུན་པའི་མ་རབས་ཡིན་པ་གསུངས་ཡོད་པ་རེད། ཁོང་ཚོས་དམར་ཤོག་ལ་ཁ་གཏད་བྱས་པར་ནེ་རུས་རོགས་རམ་མ་བྱས་པ་དེ་གཏན་ནས་བསམ་ཤེས་བྱས་ཐུབ་མེད། ནེ་རུ་ནི་ངས་འགོ་སྟོད་ལ་ཞུས་པ་ལྟར་རྒྱ་ནག་དང་མལ་ལེ་2000གི་ས་མཚམས་ཡོད་པ་ཅིག་དང་རྒྱ་མི་ལྟར་དམག་མི་མེད་པ། རྨང་གཞིའི་འཛུགས་སྐྲུན་གྱི་མཐུན་རྐྱེན་མེད་པ། ཁོ་རང་ལ་དམག་འཁྲུག་དགོས་ཀྱི་མེད་པ། Didn't do anything about his boundaries, which are why we have boundary issues today. But ས་མཚམས་ཀྱི་ཐད་ལ་ཁོ་རང་གིས་གང་ཡང་བྱས་མེད་པས་དེང་སང་ཡིན་ནའི་ས་མཚམས་ཀྱི་དཀའ་རྙོག་ལྷག་བསྡད་ཡོད་རེད། ཨ་རི་བ་ཚོ་ལ་ནེ་རུ་རྟོགས་མ་ཐུབ་པར་དཀའ་ངལ་ཧ་ཅང་བྱུང་ཡོད་རེད། 1949འི་ཕྱི་ཟླ་10པའི་ནང་ནེ་རུ་ཨ་མི་རི་ཀར་འཚམས་གཟིགས་ལ་སླེབས་དུས་ལེགས་པོ་བྱུང་ཡོད་མ་རེད། And it was just a disaster. The Americans tried to break through. They ཨ་མི་རི་ཀས་མཐུན་ལམ་ཇི་སྤེལ་ཡང་ནེ་རུས་འབུར་ཙམ་བྱས་ཡོད་མ་རེད། དེ་དུས་ཨ་རིས་གང་གཟབ་གཟབ་བྱས་རྗེས་ཁོང་ལ་གསོལ་སྟོན་གཟབ་རྒྱས་བཤམས་པ་དེ། རྗེས་སུ་ནེ་རུས་དེབ་ནང་ལ་ངོམ་སོ་ཚ་པོ་དང་སྐྱུག་མེར་ལངས་ཡ་བཅས་འགྲེལ་བརྗོད་བྱས་ཡོད་རེད། ཨ་མི་རི་ཀས་རྒྱ་གར་བ་ཁྱོན་ནས་རྟོགས་ཀྱི་མི་འདུག་སོགས་བྲིས་ཡོད་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཌིན་ཨར་ཆི་སན་གྱིས་ནེ་རུ་གཟིམ་ཁང་ལ་གསོལ་སྟོན་ལ་གདན་ཞུས་གནང་པའི་སྐབས། ནེ་རུ་དང་མཐུན་ལམ་སྤེལ་བར་ཁག་པོ་བྱུང་སྟེ་མཚན་གྱི་ཆུ་ཚོད་དང་པོ་ཙམ་ལ་འབད་རྩོལ་མཚམས་བཅད་རྒྱུ་གསུངས་པ་ཁོང་གི་དེབ་ནང་བྲིས་ཡོད་རེད། One in the morning said, "I cannot do this anymore." And he wrote this in his memoirs, "I just cannot get through to this man." So there was no open way for the Americans to talk to the Indians. བྱས་ཙང་ཨ་མི་རི་ཀ་ལ་རྒྱ་གར་ལ་སྐད་ཆ་བཤད་པའི་ལམ་གུ་ཡངས་པོ་ཡོད་མ་རེད། བགྲོད་ལམ་རྦད་དེ་བཀག་ཡོད་དུས། ཨ་རིས་བོད་མིར་རོགས་པ་བྱེད་འདོད་ཡོད་ཀྱང་རྒྱ་གར་དང་འབྲེལ་བ་བྱེད་ཐབས་མེད་སྟབས་གསང་བའི་ཐབས་ལམ་ལ་ཞུགས་པ་རེད། Do you think during that period, leading all the way up through the 50s, ཁྱེད་རང་གིས་བལྟས་ན་དེ་དུས་ལོ་རབས་50པ་ནས་མཐར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་ལ་དཔུང་འཇུག་མ་བྱས་བར་དུ་སྲིད་བློན་ནེ་རུ་ལ་གནས་ཚུལ་འབྱོར་པའམ། ཡང་ན་བོད་ནང་གི་གནས་སྟངས་དང་རྒྱ་ནག་གི་ཀུན་སློང་ཤེས་རྟོགས་བྱུང་ཡོད་མེད། ནེ་རུས་སྐབས་དེའི་ཕྱོགས་ཡོངས་ཀྱི་གནས་སྟངས་ལ་ཞིབ་འཇུག་བྱེད་པར་པེ་ཅིན་དུ་བཅའ་སྡོད་རྒྱ་གར་གྱི་གཞུང་ཚབ་པས་གནས་ཚུལ་དྲང་པོ་བཤད་འདུག་གས། The whole situation? No, I don't. And In our book, there's concrete evidence to show the readers that Panniker, that was K.M. Panniker, who was the ambassador, he was very pro-Chinese, pro-communist. མས། ང་ཚོའི་དེབ་དེ་ནང་དུ་ཁེ་ཕ་ནི་ཀར་ཟེར་བ་པེ་ཅིང་དུ་རྒྱ་གར་གྱི་གཞུང་ཚབ་དེ་རྒྱ་མི་ལ་ཕྱོགས་ཞེན་ཅན་དམར་ཤོག་ཅན་ཅིག་ཡིན་པའི་དཔང་རྟགས་ཧྲིལ་པོ་ཐོན་གྱི་རེད། 1950འི་ཕྱི་ཟླ་10པའི་ནང་རྒྱ་མིས་བོད་བཙན་འཛུལ་བྱེད་དུས་ནེ་རུ་དང་མའོ་གཉིས་ཀས་ཕན་ཚུན་གྱི་རྣམ་འགྱུར་ལ་ཧང་སང་སང་བྱས་ཡོད་རེད། Especially Prime Minister Nehru. He said, "How could this happen? I had no idea." I was granted access into the ལྷག་པར་དུ་སྲིད་བློན་ནེ་རུས་དེ་འདྲ་ག་འདྲས་བྱུང་སྲིད་ཀྱི་རེད། ང་ལ་བསམ་བློའི་ཡུལ་ལ་མ་བྱུང་ཅེས་བརྗོད་ཡོད་རེད། ང་རང་ལ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་ནང་དུ་འགྲོ་རྒྱུ་བྱུང་། དེ་ནས་ཡིག་ཆ་ཐོབ་པའི་ནང་དུ་ཕ་ནི་ཀར་ལ་ཕྱི་ཟླ་8པའི་ནང་འགོ་བཙུགས་ནས་བོད་བཅིངས་འགྲོལ་གཏང་རྒྱུ་ཡིན་པ། ས་མཚམས་ལ་དཔུང་འཇོག་བྱེད་བཞིན་པ་ཐེངས་མ་ལན་གསུམ་བཞི་བརྗོད་པ་གསལ་གྱི་འདུག། Just like that. They had to have amassed at the border. Someone would have had to have seen this. རྒྱ་ནག་གིས་བོད་ནང་དུ་དེ་མ་ཐག་ཇི་ལྟར་འགྲོ་ཐུབ་ཀྱི་རེད། ས་མཚམས་ལ་དཔུང་དམག་བསགས་དགོས་ཀྱི་རེད་པ། དེ་གཅིག་གིས་མཐོང་གི་རེད་པ། ཕ་ནི་ཀར་གྱིས་ནེ་རུ་ལ་གནས་ཚུལ་བདེན་པ་ཕུལ་མི་འདུག། འོན་ཀྱང་སྟབས་སྡུག་པ་ལ་ང་ཚོ་ཨ་མི་རི་ཀ་ལ་ཡིན་ནའི་གནས་ཚུལ་མཁོ་སྤྲོད་བྱེད་མཁན་ཕ་ནི་ཀར་གཅིག་པོ་རེད། བྱང་ཀོ་རི་ཡའི་ནང་ག་རེ་བྱུང་གི་ཡོད་པ་ཨ་རི་ལ་གནས་ཚུལ་ཐོབ་ས་ཁོ་རེད། ཨ་རིའི་ནང་ཁོ་ལ་མིང་འདོགས་མང་པོ་ཡོད་པ་ནས་གཅིག་ནི་དངངས་སྐྲག་ཕ་ནི་ཀར་སོགས་མིང་འདོགས་བྱུང་ཡོད་རེད། ཁོ་གཏན་ནས་བློས་བཀལ་ཡ་མེད་པ་ཅིག་བྱུང་ཡོད་པ་རེད། Because they just thought he was unreliable. Going back to 1950, with the first PLA assault on eastern Tibet, the Dalai Lama had 1950ཐམ་པ་ཕྱིར་ལོག་བརྒྱབ་ན་མི་དམངས་བཅིངས་འགྲོལ་དམག་གིས་བོད་ཀྱི་ཤར་ཕྱོགས་ལ་དཔུང་འཇུག་བྱས་པ་རེད། During that period and even after His Holiness returned to Lhasa, ༸གོང་ས་ཏཱ་ལའི་བླ་མ་མཆོག་ཀྱང་ལྷ་ས་ནས་གྲོ་མོ་ལ་ཕེབས་དགོས་བྱུང་ཡོད། རྒྱ་གར་གྱི་ས་མཚམས་དང་ཐག་ཉེ་བོ་རེད། དེ་དུས་དང་༸གོང་ས་མཆོག་ལྷ་ས་ཕྱིར་ཕེབས་ཚར་ཀྱང་ཨ་རིའི་གཞུང་ཚབ་པ་ཨན་ཌར་སན་གྱིས་ཕྱག་བྲིས་བསྐུར་པ་དེ་ལ་བལྟས་ན། རྒྱབ་སྐྱོར་ཆེན་པོ་ཡོད་པ་དང་བོད་ལ་གྲོས་མཐུན་དོན་ཚན་17རྩིས་མེད་ཐོངས་ཟེར་གྱི་ཡོད་པ་འདྲའོ། དཔེར་ན་རང་དབང་ལྟ་བུའི་ཐ་སྙད་བེད་སྤྱོད་བྱས་འདུག། Which I think, do you think those notes and letters ཁྱེད་རང་གིས་བལྟས་ན་ཕྱག་བྲིས་དེ་ཚོ་ཨ་རིའི་གཞུང་གི་རྒྱབ་སྐྱོར་ཡོད་པ་དང་། ཡང་ན་སྐབས་དེར་རྒྱ་ནག་གི་དམར་ཤོག་འགོ་ཁྲིད་ཚོ་དཀའ་ལས་སྤྲོད་པའི་ཨ་རིའི་སྲིད་ཇུས་ཀྱི་གྲས་ཤིག་རེད། Or were they part of the US policy at the time to just create further pain and obstacles for the communists in China? I think there's two sides to that story. First of all, Ambassador Henderson ལོ་རྒྱུས་དེ་ལ་ངོས་གཉིས་འདུག་བསམ་གྱིས། དང་པོར་ཞུ་རྒྱུར་ཨ་རིའི་རྒྱ་གར་དུ་གཞུང་ཚབ་ཧན་ཌར་སན་གྱིས་ཐོག་མར་ཡི་གེ་དེ་ཁོང་རང་སྒེར་གྱིས་བྲིས་གནང་བ་དང་། དེ་ནས་ཕྱི་སྲིད་ལས་ཁང་གི་དྲུང་ཆེ་ཌིན་ཨ་ཆི་སན་དང་འབྲེལ་བ་བྱས་ཏེ་ཨ་རིའི་ཕྱི་སྲིད་དྲུང་ཆེའི་རྒྱབ་སྐྱོར་ཡོད་པ་རེད་འདུག། Secretary of the State Dean Acheson and President Truman were very close. This was not one of these presidencies like, say, Roosevelt. སྐབས་དེའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཌིན་ཨ་ཆི་སན་དང་ཨ་རིའི་སྲིད་འཛིན་ཁྲུ་མན་ཧ་ཅང་འཆམ་པོ་ཡོད་སྟབས། ཨ་རིའི་སྲིད་འཛིན་རོ་ཛི་ཝེལ་ལྟ་བུ་དང་མི་འདྲ་བར་སྲིད་འཛིན་ཁྲུ་མན་ལ་ག་རེ་བྱུང་གི་ཡོད་པའི་གནས་ཚུལ་མཁོ་སྤྲོད་བྱུང་གི་ཡོད་པ་བརྩི་གི་ཡོད། And they supported what Ambassador Henderson was saying to the Tibetans. Look, you ཁོ་ཚོས་གཞུང་ཚབ་ཧན་ཌར་སན་གྱིས་བོད་མི་ཚོ་ལ་གང་བཤད་པ་ལ་རྒྱབ་སྐྱོར་བྱས་ཏེ་འགོག་རྒོལ་སོགས་ཅིག་གྲ་སྒྲིག་ཐུབ་ན་ང་ཚོས་རོགས་པ་བྱེད་དགོས། ཏཱ་ལའི་བླ་མ་མཆོག་ལ་སྐྱབས་བཅོལ་ཕུལ་ཆོག། དང་པོ་རྒྱལ་ཁབ་གཞན་རབ་བྱུང་ན་ནང་པའི་རྒྱལ་ཁབ་ཅིག་ལ་བྱུང་ཐབས་ཞུ་གི་ཡིན། དེ་མ་བྱུང་ན་གང་ལྟར་གྲ་སྒྲིག་ཞུ་གི་ཡིན་ཞེས་ཞུས་ཡོད་པ་རེད། དེ་ལྟར་ཞིག་བྱུང་ཡོད་རེད་བསམ་གི། འོན་ཀྱང་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ལོག་ཆིབས་བསྒྱུར་གནང་བ་རེད། གནས་ལུགས་གཞན་གཅིག་ནི། On the other hand, there is an element that nations don't really have friends. They have interests. And རྒྱལ་ཁབ་ཚོ་ལ་དངོས་གནས་ཀྱི་གྲོགས་པོ་ཡོད་མ་རེད། སོ་སོའི་ཁེ་ཕན་རང་ཡིན་དུས། ཌིན་ཨ་ཆི་སན་གྱི་རྣམ་ཐར་ནང་དུ་ཡང་བོད་པ་ཚོ་ཐབས་ལམ་ལེགས་པོ་ཅིག་ཡིན་པ་བཀོད་ཡོད་པ་རེད། The communists. And so it's a double-edged sword. བྱས་ཙང་དངོས་ལ་ཁ་གཉིས་བྱས་པའི་གྲི་རེད། ངས་གཞུང་ཚབ་ཧན་ཌར་སན་གྱི་སྐུ་སྒེར་ཟིན་ཐོའི་ནང་ཁོང་གིས་བོད་མིར་དངོས་གནས་ཤ་ཞེན་ཡོད་པ་ཀློག་ཡིན། ཁོང་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་མཁྱེན་རྟོགས་འདུག། ཞུས་ཙང་། བྱུང་རིམ་རྣམས་བསྒྱུར་བའམ་ཏཱ་ལའི་བླ་མ་མཆོག་གིས་ཕྱིར་བཞུགས་ཡོད་ན་ཨ་མི་རི་ཀའི་ཕྱག་རོགས་ཏན་ཏན་ཞུས་ཡོད་པ་ང་ལ་ཡིད་ཆེས་ཡོད། Lama had stayed out, I do believe the Americans would have helped them. མཐའ་མ་དེ་ཁྱེད་རང་གི་དཔེ་དེབ་ཀྱི་མིང་དེ་རེད། མིང་དེ་ཡ་མཚན་པོ་ཞིག་འདུག། མི་མང་པོ་ཞིག་ལ་ཡ་མཚན་པོ་ཡོང་གི་ཡོད་ཀྱི་རེད། བོད་ཁྲོ་ཅན་ལོ་རྒྱུས་ཟེར་འདུག། དེ་ག་རེ་ཟེར་གྱི་ཡོད་རེད། Well, we are hoping that it's an unfinished story in terms of that there's ལོ། ང་ཚོས་བོད་དེ་ཡོངས་སུ་མ་ཚར་བའི་ལོ་རྒྱུས་ཅིག་ཡིན་པ་དང་ད་དུང་ལེའུ་གཞན་ཅིག་ཡོད་པར་རེ་བ་བྱེད་ཀྱི་ཡོད། རྒྱ་ནག་གི་བཟང་སྤྱོད་ཐད་ནས་ཉེས་སྤྱོད་བསགས་པ་དེ་བསྒྱུར་བ་ལ་གཅིག་བྱས་ན་བོད་མི་ཚོའི་ཞི་བའི་སྟོབས་ཤུགས་དེ་བེད་སྤྱོད་བཏང་ནས་རྒྱལ་ཁ་ལེན་པར་ང་ཚོས་རེ་བ་བྱེད་ཀྱི་ཡོད། China wants to be a player. You know, they want to come to the table, to the negotiating table. They want to be a first world. རྒྱ་ནག་བྱེད་པོ་བྱེད་འདོད་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ནང་སྟོབས་ཤུགས་ཨང་དང་པོ་བྱེད་འདོད་ཡོད་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་དང་བོད་ནང་དུ་ཁོང་ཚོས་ག་རེ་བྱེད་ཀྱི་ཡོད་པ། བོད་མི་ཚོ་ལ་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཡང་ཉར་མ་བཅུག་པ། འགྲིམ་འགྲུལ་བྱེད་རྒྱུ་མེད་པ། ཕྱི་སྐྱོད་ལག་འཁྱེར་བཙན་འཕྲོག་བྱས་པ། གཞུང་ལམ་ཁག་ཏུ་རང་དབང་ངང་འགྲོ་རྒྱུ་མེད་པ། ད་ལྟ་རྒྱ་མིར་རང་ལུས་མེར་སྲེག་སྒང་ལ་སེམས་འཚབ་ཡོད་རེད། རང་ལུས་མེར་སྲེག་ནི་འུ་ཐུག་པའི་བྱ་ཐབས་རེད། This shows you that the Tibetan people, their culture's under pressure. What would it take? Why won't the Chinese just let up a bit and then have the world look དེ་ལྟར་གྱི་བོད་མི་ཚོ་དང་རིག་གཞུང་གནོན་ཤུགས་འོག་ཡོད་པ་སྟོན། རྒྱ་མིས་ཏོག་ཙམ་གུ་ཡངས་ག་ཆེན་བྱེད་ཀྱི་ཡོད་མ་རེད། འཛམ་བུ་གླིང་གི་ཡིན་ནའི་ལྟ་སྟངས་ལེགས་སུ་འགྲོ་གི་རེད་པ། ག་རེ་དགོས་ཀྱི་ཡོད་རེད། རང་སྲིད་རང་སྐྱོང་ཡིན་ན་ཡང་རེད། རང་བཙན་དེ་ངས་ཞུ་ཚུལ་ཐིག་གི་མི་འདུག་སྟེ། གང་ལྟར་བོད་མི་ཚོ་ལ་རང་གི་ཆོས་དད་རང་དབང་ལོངས་སུ་སྤྱོད་དང་། རང་གི་རྒྱལ་ནང་གནད་དོན་འཛིན་སྐྱོང་བྱས་བཅུག་དང་། སོང་ཙང་ག་རེ་བྱུང་གྲབས་ཡོད་མེད་ང་ཚོས་ཤེས་ཀྱི་མེད་སྟབས། བོད་དེ་ཡོངས་སུ་མ་ཚར་བའི་ལེའུ་ཅིག་རེད། I see. Thank you very much. Thank you. My pleasure. ཐུགས་རྗེ་ཆེ་གནང་།